ལོ་གསུམ་ཕྱོགས་གསུམ་ཞུ་མཁན་རྣམ་པ་ཚོ། དེ་ནས་ད་གཙོ་ཆེ་ཤོས་དེ་དང་པོ་ཀུན་སློང་དེ་ཞེ་དྲག་གལ་ཆེན་པོ་རེད། དེ་ཀུན་སློང་ཐོག་ལ་ད་ཅིག་ཚེ་འདི་གི་སྣང་ཤས་ཀྱི་དབང་དུ་མ་སོང་བར་མ་འོངས་པ་ལ་ཅིག་ལོ་གསུམ་ཕྱོགས་གསུམ་གྱི་ཉམས་ལེན་ལ་བརྟེན་ནས་དངོས་དང་བརྒྱུད་ནས་སེམས་ཅན་མང་པོ་ཅིག་ལ་ཡ་ཕན་བཏགས་པར་བྱེད་ཀྱི་ཡིན་ཟེར་ཡ་དེ་བསམ་བློ་བཏང་ཡ་དེ་གལ་ཆེན་པོ་རེད་འདུག་བ། དེ་མིན་ན་ཡང་ཅིག་སོ་སོ་མ་འོངས་པ་ལ་ཅིག་ཡི་དམ་གྱི་ལྷ་ཡི་བསྐྱེད་རྫོགས་ཀྱི་ཉམས་ལེན་བྱས་ནས་དེ་ནས་ཡང་ཅིག་མིང་བཟོ་ཡ་དང་ཅིག་འཁོར་སློབ་མ་བསྡུ་ཡ་དང་ཡང་ཅིག་ཚེ་འདི་གི་ཅིག་ཆེ་ཐབས་འོ་དེ་འདྲ་ཅིག་གི་ཆེད་དུ་ལ་དེ་ནས་ལོ་གསུམ་ཕྱོགས་གསུམ་བཞུགས་ཡ་གི་ཀུན་སློང་དེ་ཡོད་ཡ་ཡོད་མ་རེད། དེ་ངས་ཧ་གོ་གི་ཡོད། གལ་སྲིད་མེད་པ་ཡིན་ན་ཡང་དེ་འདྲ་ཡོང་མ་སྲིད་པ་མ་རེད། སྐབས་སྐབས་སུ་ལ་དེ་འདྲ་ཡིན་དུས་ང་ཅིག་དེ་འདྲ་གི་ཀུན་སློང་བྱུང་སོང་ན་དེ་ཀུན་སློང་དེ་སྤང་ཡ་དེ་གལ་ཆེན་པོ་རེད། དེ་ནས་སྔོན་མ་བླ་མ་གོང་མ་ཚོ་གིས་ཡང་ལོ་གསུམ་ཕྱོགས་གསུམ་གྱི་ཕྱག་ལེན་དེ་བཞག་པ་རེད། དེ་ཚོ་བྲིས་ཏེ་ད་རྒྱ་ཆེན་པོ་རེད། དེ་དག་ཟབ་མོ་ནང་དོན་དེ་ཚོ་ནང་ལ་གསལ་པོ་ཡོད་རེད། དེ་ཚོ་ད་རྗེས་མ་ག་ལེ་ཕྱིན་གྱི་རེད་བ། དེ་ཡིན་ན་ད་ལོ་གསུམ་ཕྱོགས་གསུམ་གྱི་ནང་ལོགས་ལ་གཙོ་ཆེ་ཤོས་དེ་ད་སེམས་རྣམ་གཡེང་དང་བག་མེད་པ་དེ་རིགས་ཀྱི་དབང་དུ་མ་སོང་བ་བྱས་ནས་ཐུན་བཏང་ཡ་རེད། དེ་ག་ནང་བཞིན་གྱི་ཡི་དམ་ལྷ་ཡི་བསྐྱེད་རྫོགས་ཀྱི་ཉམས་ལེན་བཏང་ཡ་རེད། དེ་ཚོ་བྲིས་ཏེ་གང་ཐུབ་ཅི་ཐུབ། དུས་རྒྱུན་ང་ཚོ་ཅིག་གཉིད་ཁུག་ཡ་དང་སྙོམ་ལས་ཀྱི་དབང་དུ་འགྲོ་ཡ་དང་ཡང་རྣམ་གཡེང་གི་དབང་དུ་འགྲོ་ཡ་ལ་སོགས་པ་དེ་འདྲ་གི་ཅིག་གི་རྐྱེན་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ལོ་གསུམ་ཕྱོགས་གསུམ་ནང་ལ་བཞུགས་ནས་ཕྱི་མི་དང་འབྲེལ་བ་འཐབ་ས་མེད། མི་དང་སྐད་ཆ་བཤད་ས་མེད། དེ་ནས་ནང་ལོགས་ལ་ཡང་ཅིག་སེམས་གཡེང་ས་གི་ཕྲ་གཡེང་གི་རྐྱེན་དེ་ཚོ་གང་ཡང་མེད། དེ་འདྲ་ཡིན་དུས་གོ་སྐབས་ཡག་པོ་རེད། དེ་གོ་སྐབས་ཡག་པོ་ཡིན་པ་ཡིན་དུས་སྒྲུབ་ཁང་འདི་གི་ནང་ལོགས་ལ་ཡང་གཙོ་ཆེ་ཤོས་དེ་ད་ཐབས་ལམ་དང་གྲོལ་ལམ་གཉིས་རེད་བ་ལ། དེ་འདྲ་ཡིན་དུས་དེ་ནས་ཐབས་ལམ་དེ་ནཱ་རོ་ཆོས་དྲུག་གི་ཐོག་ནས་ཉམས་ལེན་གཙོ་བོ་གནང་གི་ཡོད་རེད། ཨ་ནི་གྲོལ་ལམ་དེ་ཕྱག་རྒྱ་ཆེན་པོ་ཉམས་ལེན་གནང་གི་ཡོད་རེད། དེ་འདྲ་ཡིན་དུས་ཐབས་ལམ་དང་གྲོལ་ལམ་གཉིས་ཀྱི་ཉམས་ལེན་དེ་གཙོ་བོ་ལ་བཞག་ད་དེ་དང་འབྲེལ་བའི་ཐོག་ནས་དེ་ནི་གཅིག་གི་ཡི་དམ་ལྷ་ཡི་གི་ད་བསྐྱེད་རྫོགས་ཀྱི་ཉམས་ལེན་རྡོ་རྗེ་ཕག་མོ་གཙོ་བོར་གྱུར་པའི་གི་ད་འཁོར་ལོ་བདེ་མཆོག་ལ་སོགས་པ་མར་ལུགས་ཀྱི་རྒྱུད་སྡེ་མང་པོ་ཅིག་ལ་ཡང་བསྙེན་པ་བཏང་གི་ཡོད་རེད། དེ་ནས་ད་ག་ནང་བཞིན་གྱི་རྙིང་མའི་གི་ཆོ་ག་ཡང་མང་པོ་ཅིག་ལ་ཡང་བསྙེན་པ་བཏང་དེ་འདྲ་བྱེད་ཀྱི་ཡོད་རེད། ད་དེ་ཚོ་འབྲེལ་ཏེ་ཅིག་སོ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 ་ལ་ཡང་གྲོས་འདེབས་བྱས་ནས་ཅིག་གི་མ་འོངས་པ་ལ་ཡང་ཅིག་ད་གོ་བདེ་པོ་བྱས་པ་ཡིན་ན་གྲོང་ཆོག་རྒྱུག་ཡ་ལ་སོགས་པ་དེ་འདྲ་རེད་བ། ད་ཅིག་གྲོང་ཆོག་རྒྱུག་ཅིག་གི་གཞན་ལ་ཡང་ཅིག་གི་ནད་གསོ་ཡ་དང་ཤི་རྐྱེན་དང་ན་རྐྱེན་བྱུང་ཡོང་ན་དེའི་སྐབས་སུ་ལ་བེད་སྤྱོད་བཏང་ཡ་ཡིན་བསམ་མཁན་འདྲ་བོ་དེ་འདྲའི་བསམ་བློ་མེད་པ་བྱས། དེ་འདྲ་ཡིན་དུས་དེ་གསང་སྔགས་རྡོ་རྗེ་ཐེག་པའི་ཉམས་ལེན་དེ་རྒྱ་ཆེན་པོ་དང་གཏིང་ཟབ་པོ་རེད། དེ་འདྲ་གི་ད་ནི་ཉམས་ལེན་བྱེད་ཡག་གི་གོ་སྐབས་རག་པ་དེ་དཔེ་བསོད་ནམས་ཆེན་པོ་རེད་བསམ་པའི་གི་གོ་སྐབས་དེ་ལ་དམ་འཛིན་བྱས། དེ་རེད་འདུག་བ། དེ་ནས་སྒྲུབ་དཔོན་ང་རང་ཚོ་ཀརྨ་རྒྱ་མཚོ་ཡོད་རེད། དེ་ཁོང་གི་རོགས་པ་དེ་ལ་དེ་ནས་བསྟན་པ་ཡེ་ཤེས། འོ་དེ་ཡི་ཁོང་ད་ཁོང་རྣམ་པ་གཉིས་ཀྱིས་གང་ཐུབ་ཅི་ཐུབ་དེ་གནང་གི་རེད། འོ་དེ་ནས་གཙོ་བོ་ད་རྒན་ལགས་སྒྲུབ་དཔོན་ཁོང་ཅིག་ལ་སྐུ་གཟུགས་བདེ་པོ་རག་མི་འདུག་སྐུ་སྐེད་སྙུང་ཡ་རེད། དེ་ནས་ཞབས་པུས་སྙུང་ཡ་རེད། དེ་འདྲ་བྱས་ཡོང་དུས་སང་ཉིན་ཅིག་འབེབས་དང་འཁྲུངས་སྐོར་དེ་ཚོ་སྐབས་སུ་སླེབས་པའི་སྐབས་སུ་ལ་ཁོང་ལ་འོ་བརྒྱལ་པོ་ཡོང་གི་རེད། དེ་གི་ཁོང་ལས་རོགས་དེ་ལ་ཁོང་བསྟན་པ་ཡེ་ཤེས་ཁོང་གིས་ཕྱག་རོགས་གནང་གི་རེད། དེ་འདྲ་བྱས་ཡ་བྱས། དེ་ནས་དབང་གི་རིམ་པ་དེ་ཚོ་བྲིས་ནས་ད་ཁྱེད་རང་རྣམ་པ་ཚོ་ང་ལ་རེ་བ་བརྒྱབ་པ་རེད། ང་རང་ངོས་ནས་ཆ་བཞག་པ་ཡིན་ན་གཙོ་ཆེ་ཤོས་དེ་དང་པོ་སོ་སོ་གི་ཡི་དམ་ལྷ་ལ་ཨ་ནི་གཅིག་གི་འདྲེན་ཆོག་བྱས། རབ་བྱུང་ན་བསྙེན་པ་ཉེ་བསྙེན་སྒྲུབ་པ་སྒྲུབ་ཆེན་དེ་བསྙེན་སྒྲུབ་ཡན་ལག་བཞི་གི་ཉམས་ལེན། དེ་ལྟར་མ་ནུས་ན་ཡང་ལས་རུང་གི་བསྙེན་པ་ཅིག་དངོས་གནས་བྱས་བཏང་དགོས་ཡ་འདྲ་ཅིག་རེད་དེ། དེ་ང་རང་ལ་དེ་ཁ་ཐབས་དང་ནུས་པ་མེད་པ་ཡིན་དུས་ཅི་དང་གཞན་ལ་ཡང་དབང་བསྐུར་རྒྱུད་འཆད་རུང་ཡག་གི་ཆ་རྐྱེན་དེ་ཚང་ལ་ཡོད་མ་རེད། དེ་ཡིན་ན་ཡང་ད་དུས་དབང་ཟེར་ཏེ་ང་ཚོ་ཚང་མས་ཁ་གཡོག་ས་དེ་ད་དུས་དབང་རེད་བ། དུས་དབང་རེད། དེ་ག་ནང་བཞིན་དེ་འདྲ་ལ་བསམ་བློ་བཏང་ཡོང་དུས་ཅིག་ད་དབང་བསྐུར་ཡ་རེད། ནི་དེ་ལ་ཅིག་སོ་སོ་གང་ཤེས་ཅི་ཤེས་མར་འགྲེལ་བཤད་རྒྱག་ཡ་དེ་ཚོ་འདྲ་དེ་ང་རང་གིས་གང་ཐུབ་ཅི་ཐུབ་ཞུས་ཡོང་། དེ་བྱས་དེ་ད་ཆོས་དྲུག་གི་སྐོར་དེ་ཚོ་འདྲ་དེ་སོ་སོ་དེ་མ་བཏང་པ་ཡིན་དུས་སྒྲུབ་དཔོན་རྣམ་པ་གཉིས། སྒྲུབ་དཔོན་དང་ཁོང་ལས་རོགས་གཉིས་ཀས་གཙོ་བོ་རོགས་པ་གནང་གི་རེད། དེ་ཚོ་རེད། དེ་ནས་གཙོ་ཆེ་ཤོས་དེ་ད་ཐུགས་མཐུན་ཁྲིམས་གཙང་ཟེར་ཡ་དེ་ང་ཚོ་དུས་རྒྱུན་སྤྱི་བཏང་རྟག་པར་བཤད་བསྡད་ཡ་དེ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་དགོན་སྡེ་ཁག་ཐམས་ཅད་ལ་ཡ་ཐུགས་མཐུན་ཁྲིམས་གཙང་ཟེར་རྟག་པར་བཤད་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ད་འདི་ཁོར་ཡུག་ཆུང་ཆུང་རེད། ཁོར་ཡུག་དེ་ནས་ཅིག་གི་ད་ཆེན་པོ་མ་རེད། འདི་འདྲ་ཅིག་གི་ནང་ལ་ཡ་དེ་རྣམ་པ་ཚོ་རྟག་པར་ཞུ་དགོས་པ་ཡིན་དུས་ཙམ་པ་ལ་ཅིག་ངས་རྟག་པར་ཞུ་བསྡད་ཀྱི་ཡོད། ང་ཚོ་ཏོག་ཙམ་ཅིག་ཚིག་གི་མཐོ་དམན་འགྲོ་ཡ་དང་། རྣམ་འགྱུར་ཏོག་ཙམ་ཅིག་ཡག་སྡུག་དེ་འདྲ་འགྲོ་བའི་སྐབས་སུ་ལ་ཡ་ཅིག་སེམས་ལ་ཁུ་འཕྲིག་བྱེད་ཡ་དང་། ད་ཁོས་ང་ལ་ཅིག་མ་དགའ་བ་བྱེད་ཡ་ཡིན་ས་རེད་བསམ་ཡ་འདྲ་བོ། ཁོས་ང་ལ་ཅིག་རྣམ་འགྱུར་སྡུག་ཅག་བསྟན་གྱི་འདུག་བསམ་ཡ་འདྲ་བོ། དེ་འདྲ་གི་ཅིག་བློ་དོག་པོ་དེ་ཕར་གཡུག་བཞག་ད་དེ་རྩ་བ་ཉིད་ནས་ཡག་པོ་ཡོད་མ་རེད། ད་ང་ཚོ་དགོན་པ་འདྲ་ཅིག་ནང་ཡིན་པ་ཡིན་ན་ཁོ་རྒྱ་ཆེན་པོ་རེད། ཁོ་རྟག་པར་ཐུག་གི་མ་རེད་བ། ཁོ་གཡས་ནས་ཡོང་ན་གཡོན་ནས་ཕར་ཟུར་ཡ་ཡོད་རེད། དེ་ནས་གཡོན་ནས་འོང་ན་ཡང་གཡས་ནས་ཕར། གཡས་ནས་ཡོང་ན་གཡོན་ནས་ཟུར་ཡ་ལ་སོགས་པ་དེ་འདྲ། ཁོ་དེ་ཐབས་ཤེས་ཡོད་རེད་པ། ད་སྒྲུབ་ཁང་འདི་ཁོ་ཁོར་ཡུག་ཆུང་ཆུང་གཅིག་གི་ནང་ལ་ཡང་རྟག་པར་དེ་ནས་གཅིག་གི་གདོང་ཐུག་ཐུག་བསྡད་ཀྱི་ཡོད་རེད། དེ་འདྲའི་སྐབས་སུ་ལ་གཅིག་གི་ཁོག་པ་ཆེན་པོ་བྱེད་ཡ། དེ་ནས་གཅིག་གི་རྣམ་འགྱུར་ངན་པ་དང་དེ་འདྲའི་གཅིག་གི་ཚིག་ཏོག་ཙམ་མཐོ་དམན་བྱུང་སོང་ན་དེ་ལ་བཟོད་པ་སྒོམ་ཡ། རྐྱེན་དེ་ཚོ་དང་ལེན་བྱེད་ཡ། དེ་འདྲ་བྱས་པ་ཡིན་ན་ང་ཚོ་ཉམས་ལེན་རེད་བ། ད་འདི་ཐུན་གྱི་ཐུན་མཚམས་ཀྱི་ནང་ཐུན་གྱི་ཉམས་ལེན་ནང་ལོགས་ལ་ཡ། ང་ཚོ་ག་རེ་སྐད་ཆ་བཤད་ཀྱི་ཡོད་རེད་ཟེར་ན་སྒྲུབ་ཁང་ནང་ལ་ལུས་ཀྱི་འགུལ་སྐྱོད་ཡིན་ན་ཡང་ཆོས་དང་མཐུན་པ་བྱེད་དགོས་ཀྱི་རེད། ངག་གི་སྨྲ་བརྗོད་ཡིན་ན་ཡང་ཆོས་དང་མཐུན་པ་བྱེད་དགོས་ཀྱི་རེད། བསམ་བློ་ཅིག་བཏང་པ་ཡིན་ན་ཡང་ཆོས་དང་མཐུན་པ་བྱེད་པ་མ་གཏོགས་ཐ་མལ་པའི་གི་ལུས་ཀྱི་འགུལ་སྐྱོད་དང་ཐ་མལ་པའི་གི་ངག་གི་སྨྲ་བརྗོད་ཐ་མལ་པའི་གི་བསམ་བློ་བཏང་སྟངས་དེ་འདོར་དགོས་རེད་ཟེར་བཤད་ཀྱི་ཡོད་རེད་བ། ད་དེ་ད་རེས་གོ་སྐབས་དེ་ལེན་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཅིག་དེ་ཕན་ཚུན་གཉིས་ཀ་གི་བསམ་བློ་བཏང་མ་བཏང་ན། དེ་ནས་གཅིག་གིས་བསམ་བློ་བཏང་གཅིག་གིས་དེ་ལ་ཆོག་ཤེས་མ་བྱེད། དེ་ནས་བསམ་བློ་མ་བཏང་ན་དཀའ་ངལ་ཆེན་པོ་འཕྲད་ཀྱི་རེད། དེ་འདྲ་ཡིན་དུས་ད་ཚང་མ་ཆོས་པ་རེད། ཆོས་པ་ནང་ནས་ཀྱང་ལོ་གསུམ་ཕྱོགས་གསུམ་རྣམས་ལ་བཞུགས་མཁན་དེ་བསམ་པ་རྒྱ་ཆེ་བ། གཏིང་རིང་པོ། འདུ་ཤེས་རྒྱ་ཆེ་བ། གཏིང་རིང་པོ། དེ་འདྲ་ཅིག་གི་ཐོག་ནས་སྒྲུབ་ཁང་ནང་ལ་བཞུགས་པ་ཡིན་དུས། ཟླ་བ་གཅིག་གི་སྐད་ཆ་མ་རེད། ཟླ་བ་གསུམ་བཞི་གི་སྐད་ཆ་མ་རེད། ལོ་གཅིག་གི་སྐད་ཆ་མ་རེད། ལོ་གསུམ་དང་ཕྱོགས་གསུམ་འདི་ནང་ལ་བཞུགས་ནས་ཅིག་གི་དཀའ་ལས་མང་པོ་ཅིག་བརྒྱབ་རེད་བ། ང་ཚོ་ཉམས་ལེན་ད་སྡུག་རུས་བྱེད་དགོས་ཀྱི་ཡོད་རེད་བ། འོ་དེ་འདྲ་ཡིན་དུས་དེ་ཚོ་ཅིག་གི་ཐམས་ཅད་ཀྱིས་ད་ཞེ་ས་མ་ཞུ་ན་ཁོག་པ་ཆེན་པོ་བྱེད་ཡ། འོ་དེ་ནས་བསམ་ཤེས་བྱེད་ཡ། འོ་དེ་ད་ལྟ་ང་སྒྲུབ་ཁང་འདི་ནང་ལ་བསྡད་པའི་རིང་དེ་ལ་དེ་ངས་བསམ་ཤེས་བྱེད་ཀྱི་ཡིན། ཁོང་ཁྲོ་བྱེད་ཀྱི་མེད། ཕྲག་དོག་བྱེད་ཀྱི་མེད། འོ་ད་ག་ནང་བཞིན་གྱི་ཨ་ནི་ཅིག་གི་གནོད་པའི་གི་བསམ་པ་དང་སྦྱོར་བ་བྱེད་ཀྱི་མེད། ག་ཚོད་ཡིན་ན་ཡང་ཕན་པ། ཨ་ནི་ཅིག་གི་ད་ཅིག་བདེ་བ་དེ་འདྲ་ཅིག་གི་སོ་སོ་གིས་གང་ཐུབ་ཅི་ཐུབ་འོ་དེ་འདྲ་ཞིག་བྱེད་ཀྱི་ཡིན་ཟེར་བྱས་ནས་དེ་དགོངས་པ་དེ་འདྲ་ཞིག་བཞེས་བཞག་ན། དེ་ནི་ཁོ་འདུ་ཤེས་ཡག་པོ་ཀུན་སློང་ཡག་པོ་དེ་འདྲ་ཡིན་པ་ཡིན་དུས་དེ་ལ་བརྟེན་ནས་དངོས་གཞིའི་ཉམས་ལེན་སྐབས་སུ་ལ་ཡང་ཨ་ནི་རྐྱེན་བར་ཆད་ཡིན་ན་ཡང་ཉུང་དུ་འགྲོ་ཡ། ཕྱི་ནང་གི་བར་ཆད་ཡིན་ན་ཉུང་དུ་འགྲོ་ཡ། ད་ང་ཚོ་རྐྱེན་བར་ཆད་ལ་བྲོས་འགྲོ་ས་ཡོད་མ་རེད། ཁོ་ག་པར་ཡིན་ན་ཡོང་གི་རེད། ད་ཕྱིའི་རྐྱེན་འདྲ་པོ་ཡིན་ན་ནི་ཅིག་མིས་ཁ་བཏང་ཟེར་ཡ་འདྲ་པོ་དང་ཅིག་སྐྱོན་བརྗོད་བྱེད་ཟེར་ཡ་འདྲ་པོ་དམའ་འབེབས་བྱེད་ཟེར་ཡ་འདྲ་པོ་ཟུར་ཟ་བྱེད་ཟེར་ཡ་འདྲ་པོ་དེ་ཚོ་ནི་ཡོང་ད། ད་དེ་ཚོ་ལ་ང་ཚོ་གདོང་ལེན་བྱེད་ཡ་ཡོད་རེད། ཡང་དེ་མ་ཡོང་བའི་ཐབས་ཤེས་བྱེད་ཡ་ཡོད་རེད་བ། ད་ཡིན་ན་ཡང་རྐྱེན་སྡུག་ཤོས་དེ་རྣམ་རྟོག་དེ་རེད་བ། ནང་གི་རྣམ་རྟོག་དེ། དེ་ཁོ་རྟག་པར་མཉམ་དུ་འགྲོ་བསྡད་ཀྱི་ཡོད་པ་ཡིན་དུས་དེ་སོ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 ་གི་དེ་ལ་ཡ་ཅིག་སྟངས་འཛིན་བྱེད་ཡ་དང་། དེ་ལ་ཡ་ཅིག་བླང་དོར་བྱེད་ཡ་དེ་སོ་སོ་གིས་འབད་བརྩོན་མ་བྱས་ན་གཞན་གྱིས་སྒྲུབ་དཔོན་ཡིན་ན་རེད། བླ་མ་ཡིན་ན་རེད། དགེ་བའི་བཤེས་གཉེན་ཅིག་གིས་ཨ་ནི་ཁྱོད་རང་གི་རྣམ་རྟོག་དེ་ལ་བཀག་འགོག་བྱེད་དགོས་ཡ་དང་དེ་ལ་ཡ་འཕོ་འགྱུར་བཏང་དགོས་ན་བཏང་ཐུབ་ཀྱི་མ་རེད། འདི་ཡིན་དུས་ང་ཚོ་མི་ཚེ་འདི་གི་ནང་ལ་ཡ་སྐྱིད་སྡུག་དང་བཟང་ངན་མང་པོ་ཁུག་སོ་མང་པོ་ཅིག་མདུན་ནས་འགྲོ་དགོས་ཀྱི་ཡོད་པ་ཡིན་དུས། དེ་ནས་དེ་ཆོས་པ་ཅིག་ཡིན་པའི་ཆ་ནས་ང་ཚོ་བསམ་བློ་དེ་ང་ཆོས་པ་ཅིག་ཡིན། ཆོས་སྒྲུབ་མཁན་ཅིག་ཡིན། དེ་འདྲ་ཡིན་དུས་འཇིག་རྟེན་པ་གི་བསམ་པ་དང་སྦྱོར་བ་དང་ཏོག་ཙམ་མ་མཐུན་པ་ཅིག་བྱེད་དགོས་ཀྱི་ཡོད་བསམ་པའི་གི་དང་པོ་ནས་རང་གིས་རང་ལ་སློབ་གསོ་དང་དེ་ནས་ཅིག་ཁ་ཏ་དེ་རང་གིས་རང་གི་ཁ་ཏ་བྱེད་མ་ཐུབ་ན། དེ་ནས་གཞན་པ་ཅིག་གིས་སྐྱོན་བརྗོད་བྱེད་ཁ་ཐུག་ཁ་ཐུག་ལ་ཆོས་དེ་འགྲིག་མ་སོང་། དེ་བྱས་མ་སོང་། དེ་རུང་མ་སོང་ཟེར་ནས་ལབ་དགོས་ན་དཀའ་ལས་ཁག་པོ་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་སོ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 ་ལ་ཡང་སློབ་གསོ་བྱེད་ཡ་དང་སོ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 ་ལ་ཡང་ཅིག་ཁ་ཏ་བྱེད་ཡ་དང་རང་གིས་རང་ལ་ཡང་དེ་ནས་ཅིག་གི་བཅོས་བསྒྱུར་བྱེད་ཡ་དེ་ཞེ་དྲག་གལ་ཆེན་པོ་རེད། དེ་འདྲ་གནང་རོགས་གནང་ཟེར་ཞུ་ཡ་ཡིན། ད་དེ་གནང་ཡང་གནང་གི་རེད། ད་ལྟ་བར་དུ་ང་ཚོ་ད་སྒྲུབ་ཐེབས་བདུན། ད་རིང་འདི་སྒྲུབ་ཐེབས་བརྒྱད་པ་རེད། འཇིག་རྟེན་པའི་སྐད་ཆ་མ་སོང་ན་ད་ལྟ་བར་དུ་ཁ་ཆག་སྣ་རལ་གང་ཡང་བྱུང་ཡོད་མ་རེད། གང་གང་བྱུང་ཡོད་མ་རེད། འཛིང་རྒྱུ་རྩོད་རྒྱུ་ལབ་རྒྱུ་གླེང་རྒྱུ། ད་ལྟ་པཎ་ཆེན་སྒྲུབ་སྡེ་འོད་གསལ་གླིང་ནང་ལ་ཡ་ལབ་རྒྱུ་བྱུང་སོང་། གླེང་རྒྱུ་བྱུང་སོང་། ད་ནི་ཅིག་ཏུ་རྙོག་དྲ་བྱུང་སོང་ཟེར་ཡ་ད་ལྟ་བར་དུ་གོ་མྱོང་ཡོད་མ་རེད། དེ་ཡང་བཟང་པོའི་ཡོན་ཏན་རེད། ད་ཡིན་ན་ཡང་ཁོ་རྐྱེན་ཟེར་ཡ་དེ་གློ་བུར་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་གྲ་སྒྲིག་བྱེད་ཡ་གང་ཡོད་མ་རེད། ཁོ་རྐྱེན་གློ་བུར་བ་ཡིན་དུས་ཡང་མ་འོངས་པ་ལ་ཡོང་མ་སྲིད་པ་མ་རེད། དེ་ལ་བརྟེན་ནས་ཅིག་ཞི་བ་ལྷས་གསུངས་པ་ལྟར་དུ་བསླབ་པ་སྲུང་། ངས་རྟག་པར་ལུང་དྲང་གི་ཡོད་པ་ལ། བསླབ་པ་སྲུང་བར་འདོད་པ་ཡིས། རབ་ཏུ་བསྒྲིམས་ཏེ་སེམས་བསྲུང་སྟེ། སེམས་དེ་བསྲུང་བར་མ་བྱས་ན། བསླབ་པ་སྲུང་བར་ཡོང་མི་ནུས་ཟེར་ཡ་ཞི་བ་ལྷ་གིས་གསུངས་ཏེ་སེམས་བསྲུང་དགོས་རེད། ད་ང་ཚོ་ཉམས་ལེན་བྱེད་ཡ་དེ་སེམས་བསྲུང་བའི་བརྟུལ་ཞུགས་རེད། ཐེག་པ་འོག་མའི་སྐབས་སུ་ཡིན་ན་ཡང་སེམས་བསྲུང་བའི་བརྟུལ་ཞུགས་ཀྱི་ཉམས་ལེན་གཙོ་བོ་བཤད་ཡོད་རེད། ཐེག་པ་ཆེན་པོའི་སྐབས་སུ་ལ་ཡིན་ན་བྱང་ཆུབ་ཀྱི་སེམས་ལ་སོགས་པ་དང་དེ་འདྲ་མང་པོ་བཤད། བདག་གཞན་མཉམ་བརྗེ་གི་བློ་དེ་ཚོ་ཡང་སེམས་བསྲུང་བའི་གི་ཆ་ལག་དང་སེམས་བསྲུང་བ་དེ་ཡར་གོང་འཕེལ་འགྲོ་ཡ་གི་ཆ་ལག་ལ་བཤད་ཀྱི་ཡོད་རེད། གསང་སྔགས་བླ་མེད་སྐབས་སུ་ལ་ཡང་བསྐྱེད་རྫོགས་རིམ་གཉིས་ཀྱི་རྣལ་འབྱོར་དེ་ཚོ་ཡང་སེམས་བསྲུང་བ་དང་སེམས་བསྲུང་བ་དེ་གོང་འཕེལ་དུ་བཏང་ནས་དེ་ནས་ཅིག་གི་གནས་ལུགས་གཉུག་མ་ངོ་འཕྲོད་ཡ་དེ་ཚོ་ཚང་མ་དེ་སེམས་ཀྱི་སྦྱོང་བརྡར་གྱི་ཐོག་ནས་འགྲོ་གི་ཡོད་རེད། ད་གོ་བདེ་བོ་བྱས་ན་སྦྱོང་བརྡར་སྤྲད་ཡ་དེ་རེད། ང་ཚོ་སྦྱོང་བརྡར་སྤྲད་དགོས་རེད་བ། སྦྱོང་བརྡར་སྤྲད་ཟེར་ཡ་དེ་སེམས་གྱོང་པོ་ཡོད་པ་དེ་ཕར་སེམས་ཞི་བ་བྱེད་ཡ། སེམས་ལས་སུ་མ་རུང་བ་དེ་ལས་སུ་རུང་བ་བཟོ་ཡ། སེམས་བཀྲ་མ་ཤིས་པ་དེ་སེམས་བཀྲ་ཤིས་པ་བཟོ་ཡ། འོ་དེ་འདྲ་བྱས་ནས་ངན་པའི་ཕྱོགས་དེ་ཕར་འདོར་བྱས་ནས་བཟང་པོའི་ཕྱོགས་ཀྱི་ཡོན་ཏན་དེ་ཚུར་ལེན་ཡ་དེ་ལ་ང་ཚོ་སྦྱོང་བརྡར་སྤྲད་ཟེར་དེ་རེད་བ། སྦྱོང་བརྡར་སྤྲད་ཡ་དེ་དཔེར་ན་དཔེ་བཞག་པ་ཡིན་ན་མི་ཅིག་སྤྱོད་པ་ངན་པ་ཅིག་ཡོད་པ་ཡིན་ན། གཅིག་གིས་ཆང་རག་འཐུང་། མི་ལ་འཁྲུག་པ་རྒྱག་རྐུ་མ་རྐུ། ཨ་ནི་གཅིག་གིས་མ་འདོད་པའི་སྣ་དགུ་བྱས་དེ་ངན་ཅིག་ཡོད་པ་ཡིན་ན་ད་དེ་ལ་ཡང་སློབ་གསོ་རྒྱག་ཡ། ཁ་ཏ་བྱེད་ཡ། དེ་ནས་སྦྱོང་བརྡར་སྤྲད་ཡོང་དུས་ག་ལེ་ག་ལེ་ལ་ཁོས་གཅིག་གི་ངན་པའི་གི་བྱ་སྤྱོད་དེ་ཚོ་རེད་དེ་ཕར་འདོར། དེ་ནས་རང་བཞིན་ངན་པའི་གི་བྱ་སྤྱོད་དེ་ཕར་འདོར་ནས་བཟང་པོའི་གི་བྱ་སྤྱོད་ལ་ཡང་འཇུག་ཐུབ་ཀྱི་འདུག་བ། དེ་ག་རེ་བྱས་ནས་བྱུང་བ་རེད་ཟེར་ན་སྦྱོང་བརྡར་སྤྲད་ནས་བྱུང་བ་རེད་བ། ད་དེ་ལ་རྒྱུག་པ་ཁྱེར་བྱས་ནས་རྒྱུག་པ་གཞུ་ཡ་དང་ཨ་ནི་གཅིག་གི་ཁ་ཤོར་བའི་བཀའ་བཀྱོན་བཏང་ཡ་དང་གཅིག་གི་དྲག་པོ་དང་དེ་ཚོའི་ཐོག་ནས་འདུལ་སྦྱོང་བྱེད་དགོས་ན་དཀའ་ལས་ཁག་པོ་རེད། དེ་ཡོང་གི་མི་འདུག་བ། ད་ཞི་བའི་ཐོག་ནས་བྱེད་དགོས་རེད། དེ་ཡང་བཅོམ་ལྡན་འདས་ཀྱི་ད་གསུང་རབ། རྗེས་འཇུག་མཁས་པའི་དགོངས་འགྲེལ། ལྷག་པར་དུ་བོད་གངས་ཅན་ལྗོངས་ལ་ད་རིས་སུ་མ་ཆད་པའི་བླ་མ་ཚོ་གི་གདམས་ངག་མན་ངག་མང་པོ་ཞེ་པོ་ཅིག་ཡོད་རེད་བ། དེ་ཚོ་ཐམས་ཅད་ང་ཚོས་སློབ་སྦྱོང་བྱེད་ཀྱི་ཡོད་རེད། ཕྱག་དཔེ་མཇལ་གྱི་ཡོད་རེད། དགེ་བའི་བཤེས་གཉེན་ཐམས་ཅད་ཀྱི་མདུན་ནས་གདམས་ངག་ཞུ་གི་ཡོད་རེད། ད་དེ་ཚོ་ཞུས་བསྡད་པ་དེ་ངས་གཅིག་ཞུས་པ་ཡིན། ངས་རྟག་པར་ཞུ་གི་ཡོད་པ་ལ། གཅིག་ཞུས་པ་ཡིན། གཉིས་ཞུས་པ་ཡིན། ངས་ཁྲིད་དེ་འདྲ་ཞུས་པ་ཡིན། མན་ངག་དེ་འདྲ་ཞུས་པ་ཡིན། དེ་དགོས་དུས་སེམས་ལ་མ་ཕན་ན། དེ་ནས་མང་པོ་ཅིག་ཞུས་བསྡད་པའི་གི་ང་ཚོ་གྲངས་ཀ་བརྒྱབ་བསྡད་པའི་གི་ཕན་གི་མི་འདུག་དེ་མི་ལ་ངོམ་ཡ་ནི་མ་རེད། དངུལ་བཟོ་ཡ་གི་ཐབས་ལམ་ནི་མ་རེད། མ་རེད་བ། སོ་སོ་མིང་བཟོ་ཡ་གི་ཐབས་ལམ་ནི་མ་རེད། ད་བདག་ལེགས་སུ་འདོད་པ་ཟེར་ནས་རྟག་པར་ཚིག་དེ་ཞུ་གི་ཡོད་བ། བདག་ལེགས་སུ་འདོད་པ་ཟེར་ན་ཚིག་དེ་ག་རེ་ཟེར་གི་ཡོད་རེད། ང་རང་ལ་ཤ་ཚ་ནས་ང་སྤྱོད་པ་ངན་པ་དང་བསམ་པ་ངན་པ་སྦྱོར་བ་ངན་པ་དེ་ཕར་གཡུག་བྱས་ནས་ཨ་ནི་བསམ་པ་བཟང་པོ་སྦྱོར་བ་བཟང་པོ་ཅིག་བྱེད་དགོས་ཀྱི་འདུག་ག་རེ་ཟེར་ན་དེ་འདྲ་ཞིག་མ་བྱས་ན་རང་ལ་ཡང་ཕན་གི་མི་འདུག་གཞན་ལ་ཡང་ཕན་གི་མི་འདུག་རང་ལ་ཡང་གནོད་ཀྱི་འདུག་གཞན་ལ་ཡང་གནོད་ཀྱི་འདུག་བྱ་སྤྱོད་ངན་པ་དེ་གིས་བསམ་སྦྱོར་ངན་པ་དེ་གིས། དེ་ནས་ཐམས་ཅད་མཁྱེན་པ་དང་ཕར་བཞག་མཐོ་རིས་ལྷ་དང་མི་ཡི་བདེ་འབྲས་ཙམ་ཐོབ་དགོས་ན་ཡང་དཀའ་ལས་ཁག་པོ་རེད་ཟེར། ད་ང་ཚོ་མཐོ་རིས་ལྷ་གི་ལྷ་མིའི་བདེ་འབྲས་སྐད་ཆ་བཤད་ཀྱི་ཡོད་མ་རེད། དེ་ནས་ཅིག་གཏན་གྱི་བདེ་བ་རྣམ་མཁྱེན་གོ་འཕང་ཐོབ་པ་བྱེད་ཀྱི་ཡིན་ཟེར་ནས་རྟག་པར་ད་ང་ཚོ་ཁ་འདོན་ཞིག་འདོན་ན་ཡང་དེའི་སྐྱོར་བསྡད་ཀྱི་འདུག་ད་ག་ནང་བཞིན་གྱི་ཚོགས་སྒྲུབ་མཆོད་ཅིག་ཚོགས་ན་ཡང་དེའི་སྐྱོར་བསྡད་ཀྱི་འདུག་དཔེ་ཁྲིད་ཅིག་བྱས་པ་ཡིན་ན་དཔེ་ཁྲིད་གནང་མཁན་དགེ་བའི་བཤེས་གཉེན་གྱིས་ཡང་དེའི་སྐྱོར་བསྡད་ཀྱི་འདུག་དཔེ་ཁྲིད་ཞུ་མཁན་གྱི་སློབ་མ་ཚོ་ཡིན་ན་ཡང་བསམ་བློ་དེ་བཏང་བསྡད་ཀྱི་ཡོད་རེད། སྐོར་ར་ཅིག་ཕྱིན་པ་ཡིན་ན་ཡང་བསམ་བློ་དེ་བཏང་གི་ཡོད་རེད། མ་ཎི་ཅིག་བསགས་པ་ཡིན་ན་ཡང་བསམ་བློ་དེ་བཏང་གི་ཡོད་རེད། སྐད་ཆ་དེ་བཤད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོ་མི་ཚེ་གཅིག་གི་ནང་ལོགས་ལ་ཡ། འཚོ་བའི་ནང་ལོགས་ལ་ཆོས་པ་ཡིན་ཟེར་བའི་གི་ཨ་ནི་གཅིག་གི་ཚིག་དེ་ལ་དམ་འཛིན་བྱས། ལག་ལེན་དེ་ཚང་མ་དེ་ཕྱིན་ཅི་ལོག་པ་ཤ་སྟག་བྱས་བསྡད་པ་ཡིན་ན་ཨ་ནི་རང་མགོ་རང་གཡོག་བྱས་དུས་ཚོད་འཕྲོ་བརླག་འགྲོ་གི་འདུག་བ། ད་དེ་འདྲ་མ་ཡིན་པ་བྱས་ནས་རྣམ་པ་ཚོ་ཚང་མ་ད་རེས་མདོ་གསུམ་ཕྱོགས་གསུམ་ལ་བཞུགས་ཡ་དེ་ཡང་དང་པོ་ཀུན་སློང་རྒྱ་ཆེན་པོ་ཞིག་དང་གཏིང་ཟབ་པོ་ཅིག་ཏན་ཏན་ཡོད་རེད། ང་ཡིད་ཆེས་ཡོད། དེ་རེད་མ་གཏོགས་ད་ག་ཚོད་མི་གཅིག་མདོ་གསུམ་ཕྱོགས་གསུམ་ད་ཕར་བཞག་ཁྱོད་ཟླ་བ་གསུམ་དེ་ཁང་པ་གཅིག་ནང་འཛུལ་ནས་བསྡད་ཟེར་ན་སུ་གཅིག་བསྡད་ཀྱི་མ་རེད་བ། ལྐུགས་པ་བཙོན་ཁང་ནང་རེད་བ། མི་ལ་སྐད་ཆ་བཤད་ཆོག་གི་ཡོད་མ་རེད། ཨ་ནི་སོ་སོ་གང་དྲན་པ་དེ་བྱེད་ཆོག་གི་ཡོད་མ་རེད། གཞན་དག་ཕར་བཞག་དྲ་རྒྱ་ལས་ཀ་དང་འདི་ཡི་ཐ་ན་ང་ཚོ་མོ་བལ་ལས་ཀ་དེ་ཚོ་ཡང་བྱེད་ཆོག་གི་ཡོད་མ་རེད། ད་ག་ཚོད་བསྡད་དགོས་ན་བསྡད་ཐུབ་ཀྱི་མ་རེད་བ། ད་ཡིན་ན་ཡང་བསམ་བློ་གཏིང་རིང་པོ་ཞིག་བཏང་ཡོང་དུས་གཅིག་གི་འཇིག་རྟེན་པའི་ཕྲ་གཡེང་གི་བྱ་བ་མི་དང་སྐད་ཆ་བཤད། དེ་ནས་ཁ་རུ་སྤུ་རུ་བྱས། དེ་ནས་ཟ་དུས་བྱས། ཨ་ནི་གཅིག་ཚོགས་འདུ་བྱས། སྐད་ཆ་བཤད་ཡ་དེ་དུས་ཚོད་འཕྲོ་བརླག་འགྲོ་གི་འདུག་ད་ང་ཆོས་ཤིག་སྒྲུབ་དགོས་ཀྱི་འདུག་ཆོས་སྒྲུབ་ཡ་ལ་ལུས་ངག་ཡིད་གསུམ་གཅིག་ཏུ་སྤུངས་བྱས་ནས་ཆོས་སྒྲུབ་པ་མ་གཏོགས་ད་ག་ས་ཁ་དང་ལུས་དང་ངག་གཅིག་པུ་གིས་ཆོས་སྒྲུབ་ཡིན་ཟེར་ཁ་འདོན་བསགས་པ་ཡིན་ཟེར་ན་དེ་ཕན་གི་མི་འདུག་དེ་ཡིན་དུས་ད་ང་མདོ་གསུམ་ཕྱོགས་གསུམ་གྱི་ཉམས་ལེན་བྱས་ནས། ཨ་ནི་རབ་བྱུང་ནས་ཚེ་འདི་ལ་ཡང་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཡང་སངས་རྒྱས་གོ་འཕང་ཐོབ་ཐུབ་ཡ་ཅིག་རྣམ་མཁྱེན་མངོན་དུ་བྱེད་ཐུབ་ཡ་ཅིག་དེ་ལྟར་མ་བྱུང་ན་ཡང་ཅིག་གི་སྐྱེ་བ་འདི་ཨ་ནི་ཅིག་གི་བཟང་པོའི་གི་ཅིག་གི་ལམ་ཅིག་ལ་འཇུག་བྱས་ནས་དེ་ཉིད་ཉམས་ལེན་གྱི་རིམ་པ་ལ་བརྟེན་ནས་སྐྱེ་བ་གཏན་གྱི་བདེ་བ་སྒྲུབ་ཐུབ་པ་ཅིག་གི་བྱེད་ཀྱི་ཡིན་བསམ་པའི་ད་བསམ་བློ་བཏང་ཡ་དེ་རྣམ་པ་ཀུན་ཏུ་གལ་ཆེན་པོ་རེད། དེ་ཚོ་ཅིག་ལས་སླ་པོ་མ་རེད་ད། ལས་སླ་པོ་མ་རེད་ལ་ཁ་ནས་སྐད་ཆ་བཤད་དུས་ལས་སླ་པོ་འདུག་བ། རྣམ་པ་ཚོས་ཉན་དུས་ཡང་ཅིག་འདྲ་ཆགས་པོ་འདྲ་ཅིག་ཁུག་འདུག་ཡིན་ན་ཡང་ང་ཚོ་ལག་པའི་ནང་ལ་ཡང་ལེན་ཡོང་དུས་དཀའ་ལས་ཁག་པོ་ཆགས་བསྡད་ཀྱི་ཡོད་རེད། དེ་དཀའ་ལས་ཁག་པོ་ཆགས་ཡ་རྒྱུ་མཚན་ག་པར་ཐུག་ཡོད་རེད་ཟེར་ན། ཆོས་ཁོ་རང་དཀའ་ལས་ཁག་པོ་ཡིན་པའི་རྒྱུ་མཚན་གྱིས་མ་རེད་ལ། ང་རང་ཚོ་བག་ཆགས་ངན་པ་བྱས། ཨ་ནི་ཆགས་སྡང་གི་བློ་ཟེར་ཡ་དེ་ཤུགས་ཆེན་པོ་ཞིག་བྱས། དེ་འདྲའི་དེ་ཡང་ལོ་གཅིག་གཉིས་སྐད་ཆ་མ་རེད། ཚེ་རབས་གཅིག་གཉིས་སྐད་ཆ་མ་རེད། ཐོག་མ་ནས་བྱས་ནས་དེ་ལ་གོམས་པ་ཤུགས་ཆེན་པོ་ཞིག་ཡོད་པ་ཡིན་དུས་དེ་ལ་ང་ཚོ་དཔེར་ན་རྗེ་བཙུན་མི་ལ་རས་པ་ལྟ་བུ་གི་དཀའ་བ་སྤྱད་སྙིང་རུས་བྱས་ཞེ་བཅད་བྱས་ནས་ཉམས་ལེན་ཅིག་བྱེད་མ་ཐུབ་ན། དེ་ནས་ཟླ་བ་གཅིག་གཉིས་ཅིག་དང་། ལོ་གཅིག་གཉིས་ཅིག་ལ་དཀའ་ལས་བརྒྱབ་པ་ཡིན་ཟེར་ན་གྲུབ་འབྲས་ཐོན་ཡ་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་པ་ཡིན་ན་ད་བཅོམ་ལྡན་འདས་ཀྱིས་མེ་ཚོགས་སྤུ་གྲིའི་སོ་ཡང་བརྒལ་ནས་ནི། ཇི་ལྟར་ཐུག་གི་བར་དུ་དམ་ཆོས་བཙལ་ཟེར་ནས་དཀའ་ལས་མང་པོ་ཞིག་བརྒྱབ་ཡོད། ད་ཞེ་ས་མ་ཞུས་ན། མ་དག་པ་དང་དག་པའི་སྐྱེ་བ་མང་པོ་ཅིག་བླངས་ནས་དཀའ་ལས་མང་པོ་བརྒྱབ་ཡོད་རེད་ཆོས་ཀྱི་དོན་དག་ལ། དེ་ནས་རྗེ་བཙུན་མི་ལ་རས་པ་ལ་སོགས་པ་གཙོ་བོར་བྱས་པའི་གི་ཨ་ནི་ཅིག་གི་རིས་སུ་མ་ཆད་པའི་གི་མཁས་གྲུབ་མང་པོ་ཅིག་ཆོས་ཀྱི་དོན་དག་ལ་དཀའ་ལས་མང་པོ་ཅིག་བརྒྱབ་བཞག་པ་དེ་ང་ཚོ་མིག་དཔེ་ལྟ་ས་རེད་བ། མིག་དཔེ་ལྟ་བ་ཡི་ལྟ་ས་ཡིན་དུས་སྐབས་དེ་དུས་ལ་ད་ག་ཚོད་དཀའ་ལས་རྒྱག་དགོས་ཡིན་ན་ད་ལྟ་ང་ཚོ། ཕྲ་རྒྱས་རྣམ་གཡེང་ཤུགས་ཆེན་པོ་བྱས། སེམས་གཡེང་བ་ཤུགས་ཆེན་པོ་བྱས། ཆགས་སྡང་ཉོན་མོངས་པ་དེ་ཚོ་ཤུགས་ཆེ་རུ་འགྲོ་བའི་གནས་སྐབས་ལ། དེ་དང་བསྟུན་པའི་གི་ཤུགས་ཅིག་རྒྱག་མ་ཐུབ་ན་ཆོས་ཉམས་ལེན་ལ། དེ་ག་ཚ་ཉི་མ་ཕུ་འདེད་བྱས་ནས་ནི་ཟླ་བ་གཅིག་ཕྱིན་སོང་ལོ་གཅིག་ཕྱིན་སོང་ཟེར་བའི་གི་ང་ཚོ་ཁུངས་འཁྱོལ་ཡ་དེ་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་དུས་ད་ང་ཚོ་གི་སྒྲུབ་བརྒྱུད་ཀྱི་ཉམས་ལེན་ཟེར་གྱི་ཡོད་རེད། དུས་རྒྱུན་ང་ཚོ་རྟག་པར་བཤད་བསྡད་ཀྱི་ཡོད། བཀྲ་ཤིས་བརྒྱབ་ན་ཡང་ད་ནི་བདག་ནི་སྐྱེ་བ་ཐམས་ཅད་དུ་ཟེར་ནས་སྨོན་ལམ་རྒྱག་གི་འདུག་བ། བདག་ནི་སྐྱེ་བ་ཐམས་ཅད་དུ་ད་ནི་བླ་མ་མི་བསྐྱོད་རྡོ་རྗེ་དང་ཡི་དམ་རྡོ་རྗེ་རྣལ་འབྱོར་མ་ཆོས་སྐྱོང་རྡོ་རྗེ་བེ་ཅོན་ནམ་ཡང་འབྲལ་མེད་གོ་འཕང་ཤོག་བྱིན་རླབས་ཀྱི་རྩ་བ་བླ་མ། དངོས་གྲུབ་ཀྱི་རྩ་བ་ཡི་དམ། ཕྲིན་ལས་ཀྱི་རྩ་བ་ཆོས་སྐྱོང་སྒྲུབ་བརྒྱུད་ཀྱི་ཉམས་ལེན་འདི་རེད་བ། ད་དེ་འདྲ་ཅིག་ཡོང་ན་ད་དེ་ང་ཚོ་སྒྲུབ་ཁང་འདིའི་ནང་ལོགས་ལ་ཡང་ད་དཀའ་ལས་རྒྱབ་བྱས་ནས་ཅིག་གི་ཉིན་གུང་ཡིན་ན་ཡང་ཅིག་སེམས་རྣམ་གཡེང་གི་དབང་དུ་མ་འགྲོ་བ་བྱས། མཚན་མོ་ཡིན་ན་ཡང་གཉིད་བཅག་བྱས་ནས། དེ་ཅིག་གང་ཐུབ་ཅི་ཐུབ་དེ་ནི་ཅིག་གི་ཉམས་ལེན་གྱི་བརྩོན་པ་ཆེན་པོ་བྱེད་ཐུབ་ཡ། ད་དེ་འདྲ་ཅིག་བྱེད་ཀྱི་ཡིན་ན་དེ་ནི་ལོ་གསུམ་ཕྱོགས་གསུམ་ཟེར་ཡ་དེ་ལོ་གསུམ་དང་ཟླ་བ་ཡར་ངོ་མར་ངོ་ཟླ་བ་ཡར་ངོ་དེ་ལོ་གཅིག་དང་ལོ་གསུམ་དང་ག་ཚོད་རེད། ཟླ་བ་གཅིག་དང་ཕྱེད་ཀ་རེད་བ། དེའི་ནང་ལོགས་ལ་དེ་ནི་ཏན་ཏན་གྱི་སང་ཉིན་མར་ཐོན་ཡོང་དུས་སྒྲུབ་ཁང་ནང་ནས་མར་ཕེབས་ཡོང་དུས་ཅིག་གི་ལུས་ཀྱི་རྣམ་འགྱུར་བསྟན་སྟངས་ཡིན་ན་རེད། ངག་ནས་སྐད་ཆ་བཤད་སྟངས་ཡིན་ན་རེད། བསམ་བློ་བཏང་སྟངས་ཚུན་ཆད་དེ་འགྱུར་བ་ཆེན་པོ་ཞིག་ཏན་ཏན་ཐེབས་ཀྱི་རེད་ལ། གཞན་ལ་ཡང་དེ་གི་སྐུལ་མ་ཆེན་པོ་ཅིག་ག་རེ་ཟེར་དགོས་རེད་སྤྲད་ཐུབ་ཀྱི་རེད། མི་གིས་བལྟས་པ་ཡིན་ན་ཡང་སྔོན་མ་ཁོང་དེ་ནི་ཅིག་སྒྲུབ་ཁང་ནང་མ་ཞུགས་གོང་ལ་ཡ་དེ་ནི་ཅིག་མི་རྒྱུད་རྩུབ་པོ། ཁོང་ཁྲོ་ཚ་པོ། ཞེ་སྡང་ཚ་པོ་བྱས་སྤྱོད་པ་ཡག་པོ་རང་མེད། ད་ད་ལྟ་སྒྲུབ་ཁང་ནས་མར་ཐོན་ཡོང་དུས་ཕེབས་ཡོང་དུས་ཙམ་པ་ལ་དེ་ནས་གཅིག་གི་བྱ་སྤྱོད་ཐམས་ཅད་ཡང་ཆོས་དང་མཐུན་པ་ཅིག་སླེབས་ཡོང་དུས་ད་ལྟ་དངོས་གནས་གཞན་དང་མ་འདྲ་བ་ཞིག་འདུག་བསམ་ཡོང་དུས་གཞན་ལ་ཡང་དང་བ་འདྲེན་ཐུབ་ཡ་རེད་འདུག་ག། དད་པ་སྐྱེ་ཐུབ་ཡ། ཆོས་ལ་འཇུག་པའི་སྐུལ་མ་བྱེད་ཐུབ་ཀྱི་འདུག་ག། དེ་འདྲ་ཅིག་ཡོང་གི་རེད། དེ་ནས་རང་ཡིན་ན་ཡང་ཨ་འོ་ངས་ཆོས་འདི་འདྲ་ཅིག་བསྒྲུབས་པ་དེ་ང་ཚ་ཡུན་རིང་པོ་སྔོན་ནས་ངས་དེ་སྒྲུབ་རྒྱུ་བྱུང་མི་འདུག། དུས་ཚོད་མང་པོ་ཅིག་འཕྲོ་བརླག་བཏང་འདུག་བསམ་ཡོང་དུས། སྔར་བག་ཆགས་ངན་པའི་དབང་དུ་སོང་བ་དེ་ཚོ་གྲས་ལ་ཡང་འགྱོད་སེམས་བྱས། ད་ངས་ད་ནས་བཟུང་དེ་ལ་ཡང་ཅིག་གི་དུས་ཚོད་ཆུ་ཚོད་སྐར་མ་ཡིན་ན་ཡང་ན་འཕྲོ་བརླག་མ་འགྲོ་བ་བྱས་ནས་ཆོས་རྣམ་དག་ཅིག་སྒྲུབ་ཀྱི་ཡིན། དེ་ལ་བརྟེན་ནས་རྒྱལ་བ་ཤཱཀྱ་ཐུབ་པ་ཐམས་ཅད་ཀྱི་ཐུགས་ཀྱི་དགྱེས་པ་སྐོང་ཐུབ་ཡ། སེམས་ཅན་ཐམས་ཅད་ཀྱི་ཡིད་ཀྱི་རེ་བ་སྐོང་ཐུབ་ཡ། རང་ཉིད་ཡིན་ན་ཡང་ཅིག་གི་མི་ཚེ་དོན་ལྡན་དུ་བྱེད་ཐུབ་ཡ། ད་རྟག་པར་རེ་ཞིག་དལ་འབྱོར་རྙེད་དཀའ་ལས་ཁག་པོ་རེད། ཆོས་སྒྲུབ་ཡ་གོ་སྐབས་དཀའ་ལས་ཁག་པོ་རེད། དེ་ནས་ཆོས་སྒྲུབ་པ་ཡིན་ད་ལྟ་ནས་མ་སྒྲུབ་ན་སང་ཉིན་ཤི་འགྲོ་གི་རེད། གནངས་ཉིན་ཤི་འགྲོ་གི་རེད་ཅིག་ཞེད་སྣང་འདྲ་ཅིག་སྐུལ་གྱི་མ་སོ་ར་ཅིག་བཤད་དེ་དོན་དག་གང་ཡང་མི་འདུག་བ། དེ་ཡིན་དུས་ཙམ་པ་ད་ཡིན་ནའི་ཤེས་མཁན་དེ་གས་ཡང་ལག་ལེན་ལ་ཐེབས་ཐུབ་པ་ཞིག་དགོས་ཀྱི་འདུག། ཉན་མཁན་གྱིས་ཡང་ལག་ལེན་ལ་ཐེབས་ཐུབ་པ་ཞིག་དགོས་ཀྱི་འདུག། དེ་ལ་ཡང་ལོ་ཆེ་ཆུང་དང་མི་རིགས་ཀྱི་དབྱེ་བ་དང་ཅིག་གི་དེ་འདྲ་གི་ཁྱད་པར་གང་ཡང་འགྲོ་གི་མི་འདུག་བ། ང་རང་ཚོ་ཚང་མ་ལ་ཡང་ཆོས་སྒྲུབ་པའི་གི་དེ་ནི་ཅིག་གི་ནུས་པ་དེ་ནི་ཡོད་ཡོད་པ་རེད། ཅིག་གི་བག་ཆགས་དེ་ནི་ས་བོན་དེ་ནི་ཡོད་ཡོད་པ་རེད། ད་ཆོས་སྒྲུབ་མ་སྒྲུབ་ཟེར་ཡ་དེ་སོ་སོ་གི་གཟབ་གཟབ་བྱེད་ཡ་རེད་མ་གཏོགས། ཡིན་ནའི་མ་ཐུགས་རྗེས་གཟིགས་བྱས་ནས་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ། སྤྱན་རས་གཟིགས་ལ་གསོལ་བ་བཏབ་ནས་ང་ཆོས་སྒྲུབ་ཐུབ་པར་ཤོག་ཟེར་ཡ་གི་ཁོང་རྣམ་པ་ཚོ་ལ་བྱེད་དགོས་གང་ཡང་ཡོད་མ་རེད། རེད་བ། ང་རང་ཚོ་གི་བསམ་པ་ཆོས་དང་མཐུན་པ་བྱས། བསམ་པ་ལུས་དང་ངག་ཡིད་གསུམ་པོ་དེ་བསམ་པ་ཆོས་དང་མཐུན་པའི་ཐོག་ནས་བྱེད་ཡ། ངག་ཡིན་ན་ཡང་ཆོས་དང་མཐུན་པའི་ཐོག་ནས་བྱེད་ཡ། ལུས་ཀྱི་འགུལ་སྐྱོད་ཡིན་ན་ཆོས་དང་མཐུན་པ་བྱས་ནས་ལུས་ངག་ཡིད་གསུམ་དེ་གཡེང་བའི་དབང་དུ་མ་སོང་བར་ཆོས་དང་མཐུན་པ་བྱེད་ཐུབ་ན། དེ་འདྲའི་ཅིག་གི་གཞི་བཟང་པོ་དང་ལམ་བཟང་པོ་ཐོག་ལ་གསོལ་བ་བཏབ་ན་གསོལ་བ་འདེབས་རིན་ཆོག་པ་ཅིག་ཡོང་གི་ཡོད་རེད་ལ། ཡིན་ན་ཡང་ཐུགས་རྗེས་གཟིགས་ན་ཡང་གཟིགས་བདེ་པོ་ཅིག་ཡོང་གི་ཡོད་རེད། དེ་རེད་བ། ད་ང་ཚོ་མི་གཅིག་ལ་རོགས་པ་བྱེད་དགོས་ན་ཡང་རོགས་པ་བྱེད་ཡ་ལ་ཆ་རྐྱེན་ཚང་དགོས་ཀྱི་འདུག་བ། དེ་མ་གཏོགས་འོ་འགྲིག་གི་རེད། ཚང་མ་ངས་བྱས་ཡོང་ཟེར་ན་དཔེ་སྐྱག་རྫུན་རེད་བ། བྱེད་ཐུབ་ཀྱི་མ་རེད་བ། དེ་འདྲ་ཡིན་དུས་འོ་མི་ཁོ་རང་གི་ཐོག་ནས་ཡང་ཅིག་གི་ཐབས་ཤེས་བྱས། གཟབ་གཟབ་བྱས། གང་ཅིའི་ཐོག་ནས་བྱས་པ་ཡིན་ན་རོགས་པ་བྱེད་མཁན་དེ་གིས་ཡང་འོ་རོགས་པ་བྱེད་ཡག་གི་གོ་སྐབས་དེ་ཅིག་གི་གུ་ཡངས་དུ་འགྲོ་ཡག་གི་ཁྱད་པར་ཅིག་འགྲོ་གི་འདུག་བ། དེ་ནང་བཞིན་གྱི་བླ་མ་ཡི་དམ་ཆོས་སྐྱོང་ལ་ང་ཚོ་གིས་བདེན་པ་བསྐུལ་གྱི་ཡོད་རེད། ཐུགས་རྗེས་གཟིགས་རོགས་གནང་། བྱིན་རླབས་གནང་རོགས་གནང་ཟེར་གྱི་ཡོད་རེད། དེ་གནང་བ་ལ་ང་རང་ཚོའི་ངོས་ནས་ཡང་ཅིག་གི་ལུས་ངག་ཡིད་གསུམ་གྱི་བསམ་སྦྱོར་དེ་ཆོས་དང་མཐུན་པ་བྱས། དྲན་ཤེས་བག་ཡོད་བསྟེན། དེ་ནས་ཅིག་གི་ལུས་ངག་ཡིད་གསུམ་ཕྱིན་ཅི་ལོག་པའི་གི་བྱ་སྤྱོད་ཐམས་ཅད་དེ་མ་ག་ཚོད་ཡིན་ན་སྤང་ཐུབ་པ་བྱས། ཉུང་དུ་བཏང་པ་ཡིན་ན། དེ་ནས་ཐུགས་རྗེས་གཟིགས་རོགས་གནང་ཟེར་ཡག་གི་སྐྱབས་ཡུལ་ཐམས་ཅད་ཀྱིས་ཐུགས་རྗེས་གཟིགས་ཡག་ལ་སྟབས་བདེ་པོ་དང་། ཁོང་རྣམ་པ་ཚོ་ཡིན་ན་ཡང་ཐུགས་རྗེས་གཟིགས་བདེ་བ་ཡོང་གི་རེད། དེ་འདྲ་ཡིན་དུས་ཅིག་གི་སེམས་ཅན་སོ་སོ་གི་ང་རང་ཚོ་གི་ཆོས་ཉམས་ལེན་བྱེད་མཁན་ཐམས་ཅད་ཀྱི་ཤེས་རབ་དང་བརྩོན་འགྲུས། སྙིང་རུས། ཞེ་བཅད། དཀའ་སྤྱད། འོ་དེ་བྱས། དེ་ནས་དེ་ལ་གསོལ་བ་བཏབ་པ་ཡིན་ན་སྐྱབས་ཡུལ་ཐམས་ཅད་ཀྱིས་ང་རང་ཚོ་འདི་ཡང་སྐྱོབ་ཐུབ་ཡག་དང་མགོན་ཐུབ་ཡག་གི་དེ་ནས་ཅིག་གི་ཆ་རྐྱེན་ཚང་བ། དེ་གཉིས་ཀའི་རྩ་བ་ཡང་ཆོས་ཉིད་བདེན་པའི་སྟོབས་ཟེར་ཡ་དེ་ཀུན་ལ་ཁྱབ་བསྡད་པ་དེ་འདྲ་ཞིག་རེད་མ་གཏོགས་གང་ཟག་རེ་རེ་ལ་ཡོད་ལ་ལ་མེད་པ་དེ་འདྲ་མ་རེད། དེ་འདྲ་གི་ནུས་པ་ཚང་མ་མཉམ་དུ་སྤུངས་ཡོང་དུས་ཙམ་པ་དེ་ང་ཚོ་ལོ་གསུམ་ཕྱོགས་གསུམ་གྱི་ཉམས་ལེན་དེ་མཐར་ཕྱིན་པ་ཡག་པོ་ཡོང་གི་རེད། དེ་རེད་བ། དེ།